ས་མི་ཁྱེད་རང་ཚོ་ཞེ་དྲག་རེད། ད་གོང་ས་ལྔ་པ་ཆེན་པོའི་བློས་བཀལ་རེད། ད་མི་ཆགས་བསྡད་ཡོད་རེད། ཤེས་སོང་ཨ། ཨེ་ནི་དངོས་གནས་རང་ཅིག་ད་བོད་བསྟན་སྲིད་ཀྱི་དོན་དག་ལ། ད་སོ་སོ་རང་ཉིད་པའི་སངས་རྒྱས་པའི་ཆོས་བྱེད་པ་ཙམ་དུ་མ་ཟད་པའི་བོད་བསྟན་སྲིད་ཀྱི་དོན་དག་ལ་སེམས་ཁུར་བླངས་བྱས། རྒྱལ་བ་ལྔ་པའི་ཐུགས་བློས་བཀལ་ས་ཆགས་ཡིན་པ་རེད། དཔེ་བཞག་དགོས་འདུག་ས། དམིགས་བསལ་གྱི་ད་ཐུགས་ཅིག་ག་སོགས་རེད། དགོངས་པའི་ནང་ན་ཉེ་བོར་ཆགས་ཡིན་དུས་ཙང་ནས་ཨེ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་ཕྲེང་དྲུག་པ་ཨེ་ནི་མོན་ལ་འཁྲུངས། དཔེར་ན་རྒྱལ་བ་བསོད་ནམས་རྒྱ་མཚོ་སོག་པོ་དང་དམིགས་བསལ་གྱི་འབྲེལ་བ་བྱེད་དུས་ཙང་ནས་ཡོན་ཏན་རྒྱ་མཚོ་སོག་ཡུལ་ལ་འཁྲུངས་པ་རེད་པ་ད། ས་དེ་དང་འདྲ་བོ་འདྲ་བོ་རེད་འདུག་ག་གོང་ས་ལྔ་པས་མོན་པ་ཚོ་ལ་ཡང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ད་བྱུང་བ་ཡིན་དུས་ཙང་ནས་ཨེ་ནི་ཡང་སྲིད་ཚངས་དབྱངས་རྒྱ་མཚོ་དེ་མོན་ལ་འཁྲུངས། ས་ཁོ་དམིགས་བསལ་འབྲེལ་བ་ཞིག་འདུག་ག་ས་ཁྱེད་རང་ཚོ་ཧུར་ཐག་ཆོད་པར་ད། ཨེ་ནི་རྒྱ་གར་གཞུང་གི་ངོས་ནས་བསམ་བློ་བཏང་པ་ཡིན་ནའི། ཇི་ཙམ་གྱིས་ཧི་མ་ལ་ཡའི་རིགས་ས་ཁུལ་དེ་ཡི་དེ་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་ཤེས་པའི་ཐོག་ནས་ཨེ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་ཤེས་ནས་དད་པ་ཐོབ་པ་ཡག་པོ་ཅིག་བྱུང་བ་ཡིན་ན། དེ་རྒྱ་གར་གྱི་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། རྒྱ་གར་གྱི་རྒྱལ་སྲུང་བཟོ་འདྲ་ཅིག་རེད་ད་འདུག་བཤད་བསྡད་ཀྱི་ཡོད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁོ་གནད་འགག་ཆེན་པོ་ཞིག་རེད། ཁྱེད་རང་ཚོ་ཨ་འདྲ་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱེད། ད་དེ་རིང་ཁ་སང་ང་ཚོ་དུས་ཚོད་དེ་མང་ཚོགས་ཀྱི་ད་སྤྱིར་ཤེས་ཡོན་ཡར་རྒྱས་གཏོང་ཡག་ཡང་སྒོས་ལྷག་པར་ཅན་དུ་ནང་པའི་ཡུལ་སྡེ་ཚོ་ནང་ཆོས་ཀྱི་གོ་རྟོགས་ཡག་རུ་གཏོང་ཡག་ཅིག་འདི་ཞེ་དྲག་གལ་ཆེན་པོ་རེད་ད། ཤེས་སོང་ང་། འདི་ཁྱེད་རང་ཤུགས་རྒྱབ་ཨ། ད་ག་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་། དེ་རིང་དེ་ཕལ་ཆེར་ཁང་པ་འདི་ནང་ལ་འདི་བཀའ་གདམས་ཐིག་ལེ་ཆོས་ལུགས་ཀྱི་ཆོ་ག་ཕལ་ཆེར་དང་པོ་མེད་འགྲོ། ཧ་ལམ་ཤེས་ཡོད་མ་རེད། དེ་རིང་ང་ཚོ་བཙན་བྱོལ་བོད་པ་ཚོས་བྱེད་མ་ཐུབ་པ་རེད། རྣམ་རྒྱལ་གྲྭ་ཚང་གིས་བྱེད་ཐུབ་ཡོད་མ་རེད། ད་ཁྱེད་རང་ཚོ་མོན་པ་ཚོས་བྱས་པ་རེད།